བཀྲ་ཤིས་བདེ་ལེགས། ང་གཏམ་ཚིག་གཏམ་གྱི་ཡིན། སྨན་པ་རིན་པོ་ཆེ། སྔོན་མ་ཞིག་ལ་རྒྱལ་པོའི་སྲས་སྐུ་དབང་ཆེན་པོ་ཞིག་ལ་བློན་པོ་བདེ་སྲུང་རིག་པ་ཚང་ཉམས་མྱོང་ཅན་ཞིག་ཡོད་དོ། ཉིན་ཞིག་རྒྱལ་སྲས་དེས་བློན་པོ་བདེ་སྲུང་དེ་ལ་ཁྱེད་ཀྱིས་ང་ལ་ཆིབས་རྟ་སྤུ་མདོག་དཀར་དམར་སྔོ་ནག་སོགས་ཁ་དོག་གང་ཡང་མ་ཡིན་པ་ཞིག་འབུལ་དགོས། དེ་ལྟར་བྱུང་ན་རྟ་རིན་མ་ཟད་རྔན་པ་ཡང་གང་དགོས་གནང་རྒྱུ་ཡིན། དེ་ལྟར་མ་བྱུང་ན་ཉེས་ཆད་སྲོག་ཐོག་གཏོང་རྒྱུ་ལས་མེད་ཅེས་བཀའ་གནང་ངོ་། བློན་པོ་བདེ་སྲུང་ཡོན་ཏན་ཅན་དེས་རྒྱལ་པོའི་བཙན་དབང་ལས་ཐར་ཐབས་སུ་རང་གི་ཉེར་བྱུང་པའི་ཡོན་ཏན་གྱི་རྩལ་འདོན་པའི་དུས་ལ་སླེབས་སོང་བསམས་ཏེ། ཉིན་ཤས་རྗེས་རྒྱལ་སྲས་ཀྱི་མདུན་དུ་བཅར་ཏེ། ཁྱེད་ཀྱིས་ས་ལྟར་ཤེས་པ་དེ་ལྟར་ངས་ཆིབས་རྟ་གོ་སྒྲིག་ཞུས་ཡོད་ན། རེས་གཟའ་ཉི་མ་དང་ཟླ་བ་མིག་དམར་ལྷག་པ་ཕུར་བུ་པ་སངས་སྤེན་པ་གང་ཡང་མ་ཡིན་པའི་ཉིན་ཞིག་ལ་ལེན་དུ་གཏོང་རོགས་ཞུས་པས། རྒྱལ་སྲས་དེས་ཅི་བྱེད་འདི་བྱེད་པར་བསྡད་དགོས་བྱུང་ངོ་། རྒྱལ་སྲས་སྐུ་དབང་ཆེན་པོ་བློན་པོ་བྱུང་ལས་ཕམ་བྱུང་། སྐྱིད་ཀྱང་ཡོན་ཏན་མེད་ན་གཞན་གྱིས་བརྙས་པར་བྱེད་དོ། ཐུགས་རྗེ་གནང་གིན་ན།